བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ། གཟིགས་རྒྱབ་སྤྲུལ་སྐུ་རིན་པོ་ཆེ། ད་དེ་རིང་ང་ཚོ་ཇི་ནི་ཝ་གླང་དར་ལ་ད་ཕེབས་ཡ་དེ་སྔོན་མ་ང་ཚོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་གོ་སྒྲིག་ཅིག་གནང་བ་རེད། ད་ནི་དེ་ད་རྒྱ་ནག་གི་ནད་ཡམས་འདིའི་སྐོར་གྱི་ཕེབས་མ་ཐུབ་ཅིག་ད་རེས་ཕེབས་ཡ་དེ་དོན་དག་གཙོ་བོ་དེ་ང་ཚོ་ག་འདྲ་ཡིན་ན་རིན་པོ་ཆེ་དེ་ཅིག་བཀའ་མོལ་ཞུ་ཡ་ཡིན། ལགས་སེ། ད་ད་རིང་འདི་སུད་སི་བོད་རིགས་མི་མང་གི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་འདི་ལ་ཡ་ཚང་མ་ལ་ཐོག་མར་ཨ་ནི་འཚམས་འདྲི་ཞུ་ཡ་ཡིན། དེ་དང་མཉམ་དུ་ཨ་ནི་ད་རིང་འདི་བཅར་དགོས་ཡ་གཙོ་བོ་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་བོད་དང་ཧི་མ་ལ་ཡ་ཙམ་དུ་མ་ཟད་པའི་འཛམ་གླིང་སྤྱི་ལ་ཡ་གལ་གནད་ཆེན་པོ་ག་ཚོད་ཚོད་ཆགས་ཡོད་མེད་དེའི་ཐོག་ལ་ཡ་ཨ་ནི་ངོ་སྤྲོད་ཟེར་ནས་རེད། གནད་དོན་དེ་གསལ་བཤད་ཞུ་ཡས་ཀྱི་གོ་སྐབས་དེ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁ་སང་ཨ་ནི་ཚོགས་ཐུན་འདིའི་ནང་ལ་ཡ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་བཀའ་གནང་བ་ནང་བཞིན་བྱས་རྗེས་ཨ་ནི་སོ་སོའི་ཐོག་ནས་གང་ཐུབ་ཅི་ཐུབ་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཨ་ནི་ཅིག་གལ་གནད་ཆེན་པོ་ཡིན་པ་དེ་འགྲེལ་བཤད་ཞུས་པ་ཡིན། དེའི་ནང་དོན་ད་གཙོ་བོ་དེ་རྡོག་རྡོག་ཞུས་པ་ཡིན་ན་མདོར་བསྡུས་ནས་ཞུས་པ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཨ་ནི་འཛམ་གླིང་སྤྱི་ལ་གལ་གནད་ཆེན་པོ་ཡིན་པའི་གི་རྒྱུ་མཚན་ལ་ཡ་ད་གཙོ་བོ་དེ་ང་རང་ཚོ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཉིས་ཀྱི་རྣམ་པ་གཉིས་ཀྱི་བླ་སློབ་ཀྱི་ད་འབྲེལ་བ་དང་ཨ་ནི་ལོ་རྒྱུས་ཀྱི་ཆོས་ཕྱོགས་ཀྱི་ཚུལ་ནས་ཞུས་པ་ཡིན་ན་ཨ་ནི་གཅུང་དོན་གྲུབ་ལ་སོགས་པའི་ཨ་ནི་གཅེན་གཅུང་གི་འབྲེལ་བ། ཨ་ནི་བླ་སློབ་ཀྱི་འབྲེལ་བ། ཕན་ཚུན་ཡང་སྲིད་ངོས་འཛིན་གྱི་གནང་རེས་ཀྱི་འབྲེལ་བ། ད་དུས་རབས་17པའི་ནས་འགོ་བཙུགས་བྱས་ད་ད་ལྟའི་བར་དུ་ཨ་ནི་དུས་རབས་21གི་ད་ལྟའི་བར་དུ་ཨ་ནི་གཅིག་གི་༸གོང་ས་མཆོག་དང་པཎ་ཆེན་རིན་པོ་ཆེ་རྣམ་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བའི་གི་ཐོག་ནས་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ། དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཕྲེང་10པ་ཨ་ནི་མཆོག་ཨ་ནི་ག་རེ་ཞུ་དགོས་རེད། ད་59ལོ་ལ་ཡ་ཨ་ནི་གོང་ས་མཆོག་བཙན་བྱོལ་ལ་ཕེབས་བྱས་ཨ་ནི་ཀུན་གཟིགས་སྐུ་ཕྲེང་10པ་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་དོན་དུ་ཨ་ནི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པའི་དོན་དུ་སྐུ་ལས་ཚད་མེད་བསྐྱོན་པ་དང་ཨ་ནི་ཐ་ན་ཡང་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་སྐུ་སྲོག་ཚུན་ཆད་ཀྱང་བོད་མི་རིགས་ཀྱི་རྩ་དོན་གྱི་དོན་དུ་བློས་བཏང་ཆེན་པོ་མཛད་ཡོད་རེད། དེ་ག་ནང་བཞིན་ཨ་ནི་ད་དེ་ནས་1995ཕྱི་ཟླ་4པའི་གི་ཚེས་25ཉིན་ཀ་ལ་ཡ་ཨ་ནི་ཀུན་གཟིགས་ནག་ཆུ་ལྷ་རུ་རྫོང་དུ་འཁྲུངས་པའི་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཕྱི་ཟླ་5པའི་ཚེས་14ཉིན་ཀ་ངོས་འཛིན་གསལ་བསྒྲགས་བསྐྱངས་པ་རེད། ཨ་ནི་དེ་བསྐྱངས་ནས་ཨ་ནི་ཉིན་ཤས་ལས་མ་འགོར་བར་ཚེས་17ཉིན་ཀ་དེ་རྒྱ་དམར་སྲིད་གཞུང་གིས་ཨ་ནི་ཡབ་ཡུམ་སྐུ་འཁོར་དང་བཅས་པ་དང་བྱ་བྲལ་རིན་པོ་ཆེ་ཨ་ནི་ཡང་སྲིད་ཚོགས་ཆུང་གི་ཚོགས་གཙོ་རེད། དེ་ག་ནང་བཞིན་བོད་གཞིས་ཀྱི་བོད་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གི་དབུ་འཛིན་ཆགས་ཀྱི་ཡོད་རེད། ད་ཁོང་རྣམ་པ་ཚོ་སྐུ་འཁོར་དང་བཅས་པ་ད་འཛིན་བཟུང་བྱས་རྗེས་ད་བར་མི་ལོ་26སོང་གི་ཡོད་རེད། དེ་ཙམ་མ་ཟད་པའི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཆེན་པོ་ཆགས་ཞུས་པ་ཡིན་ན་དགུང་ལོ་ད་32ལ་ཕེབས་ཀྱི་ཡོད་རེད། བྱས་ཙང་ད་གང་ལོ་ངོ་26རིང་ག་ལ་ཡ་གར་སོང་ཆ་མེད་དུ་གྱུར་པ་དང་ད་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་ཆེན་པོའི་གི་ཨ་ནི་གཅིག་གི་གནས་སྟངས་ཀྱི་ཐོག་ནས་ཡིན་ནའི་རེད། 10པ་ཆེན་པོའི་གི་བོད་མི་རིགས་ཀྱི་དོན་དུ་མཛད་འགན་ག་ཚོད་ཚོད་བཞེས་ཡོད་མེད་ཀྱི་ཐོག་ནས་ཡིན་ནའི་རེད། ཨ་ནི་ཐ་ན་ད་དེ་འདྲའི་གི་ཐོག་ནས་བོད་མི་མང་གི་རེ་བ་ད་ང་རང་ཚོ་བཙན་བྱོལ་བོད་མི་དབུས་སྒྲིག་འཛུགས་དང་ཚོགས་སྡེ་ཁག་ཚང་མས་ཀྱི་ད་བར་མཉམ་འབྲེལ་རྒྱལ་ཚོགས་རེད། འགྲོ་བ་མིའི་ཐོབ་ཐང་བྱིས་པའི་ཐོབ་ཐང་ཚང་མ་ལོགས་ལ་སྙན་ཞུ་རབ་དང་རིམ་པ་ཕུལ་ཡོད་པའི་གི་གནས་སྟངས་ངོ་སྤྲོད་དང་དེའི་གི་ཐོག་ལ་ཡ་ད་དེ་འདྲའི་གི་ལ་སོགས་པའི་གི་ད་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ཨ་ནི་གནད་འགག་ཆེན་པོ་ཡིན་པ་དེ་ངོ་སྤྲོད་ད་དེ་འདྲའི་ཅིག་ཞུ་རྒྱུ་བྱུང་སོང་ལ། ལགས་སོ། ཨ་ནི་དེ་ཡི་ཅིག་འདི་ལ་ད་ཁ་སང་རིན་པོ་ཆེ་བཀའ་སློབ་གནང་དེ་ཅི་ཡོད་རེད། དེ་རིགས་གྲུབ་འབྲས་འདྲ་ད་ག་འདྲས་དེ་གཏོང་གི་རེད་བསམ་གི་འདུག་རིན་པོ་ཆེ་ཡང་ང་ཚོས་ད་རྒྱ་ནག་གཞུང་གི་ཁོང་ཚོ་གི་ཅིག་འདི་འདྲས་ཅིག་ཡོད་ཟེར་ནས་ནི་ངོ་མ་པར་ཅིག་བཏོན་ཡོད་རེད་བ། ལགས་རེད་རེད། དེ་གི་ད་དེ་ལ་ཡིད་ཆེས་ཆ་འཇོག་འདྲ་བོ་དང་ཅིག་ཡུ་རོབ་རྒྱལ་ཁབ་ཁག་ལ་རིན་པོ་ཆེ་ད་ཐང་ད་ལྟ་ཡུ་རོབ་ལ་ད་དེ་རིང་འདི་གླང་དར་ལ་ཐེངས་དང་པོ་འདྲ་ཕེབས་རེད་བ། ལགས་རེད། དེ་ནི་རྒྱལ་ཚོགས་གཞན་དག་གི་ཅིག་ལྟ་སྟངས་འདྲ་བོ་དེ་དེ་འདྲའི་གི་ཚོར་བ་འདྲ་ག་འདྲ་ཡོད་ན་རིན་པོ་ཆེ། ད་སྤྱིར་བཏང་ང་རང་ཚོ་དེ་ལ་ཡ་གསུང་བཤད་གནང་མཁན་ད་ཅིག་བོད་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་ལྷག་བསམ་ཟོལ་མེད་ཀྱི་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་སྐུ་མགྲོན་རྣམ་པ་ཚོ་ད་ཧ་ལས་པའི་གསུང་སྟངས་དང་ཨ་ནི་ནང་དོན་གསུང་གི་ནང་དོན་དང་དེ་ཚོ་ལ་བལྟས་པ་ཡིན་ན་ཧ་ལས་པའི་གི་ཟབ་ཅིང་རྒྱ་ཆེ་བ་དང་དངོས་གནས་ཅིག་དོན་དམ་པའི་གི་ཨ་ནི་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་རྒྱབ་སྐྱོར་གནང་མཁན་ཅིག་རེད་ཤག་བསམ་པའི་ཡིད་ཆེས་ཅིག་ཡོང་གི་འདུག་དེ་དང་མཉམ་དུ་ཨ་ནི་ད་ད་ལྟ་བར་དུ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་ཕྱི་རྒྱལ་ཚང་མས་ཀྱི་ངོས་ནས་འདུག་སེ་གནང་གི་ཡོད་རེད་དེ། བོད་རྒྱ་ནག་སྲིད་གཞུང་དམར་པོའི་སྲིད་གཞུང་གིས་ཨ་ནི་ཅིག་གི་ད་སྡིག་པ་མིག་བཙུམ་ཁོ་ན་བྱས་བྱས་ཨ་ནི་བདེན་དཔང་ ཁུངས་ལྡན་རྩ་བ་ནས་བྱུང་ཡོད་མ་རེད། ད་ཡིན་ནའི་ང་རང་ཚོ་རེ་བ་བཟང་ས་ནས་བརྒྱབ་ཟེར་ནམ་རྒྱུན་གྱི་གསུང་སྲོལ་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོས་ད་དུང་ཡིན་ནའི་ཡང་ང་རང་ཚོ་སེམས་ཤུགས་མ་ཆག་པ་བྱས་བྱས་ཨ་ནི་སྤྱི་དང་སྒེར་དེ་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་འདིར་ཕེབས་པ་དང་ཨ་ནི་རླུང་འཕྲིན་ནང་ནས་གསན་གཟིགས་གནང་མཁན་ང་རང་ཚོ་ཚང་མས་ཀྱི་བོད་རིགས་མི་མང་ཚང་མས་ཀྱི་རྡོག་རྩ་གཅིག་ཏུ་བསྒྲིལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ཤར་བསྐྱོད་ཕྱིན་པ་ཡིན་ན་ཏན་ཏན་གྲུབ་འབྲས་རིང་པོ་མ་ཐོགས་པ་ཐོན་ཐུབ་ཡག་གི་རེ་བ་ཆེན་པོ་ཡོད་ལགས། ལགས་ལགས། རིན་པོ་ཆེ་དེ་རིང་ང་ཚོ་ད་བོད་རིགས་མི་མང་ངོས་ནས་གི་ཅིག་སུད་སི་ད་ལྟ་གསར་འཕྲིན་དྲ་རྒྱའི་ངོས་ནས་རིན་པོ་ཆེ་བཀའ་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ།